ཞལ་གཅིག་ཕྱག་གཉིས་འཛུམ་དང་ལྡན། སྟོང་གསུམ་ཀུན་ཁྱབ་ཁྲོ་རྒྱལ་གདོང་དྲུག་ཁྲི་ལ་རོལ་བའི་མཆེ་བ་ཅན། འབྲུ་ཆེན་ཡི་གེ་རྗེས་སུ་ཁྲོ་ཆུ་ན་བཟའ་བསྣམས། རྒྱུད་ལུང་མན་ངག་སྡེ་སྣོད་ཀུན་ཀྱང་ཐོ་ཡི་རུ་ཐོ། ཞལ་གཡས་མ་མ་ཤེས་རབ་རལ་གྲི་ཁྲོ་ཐོ་དང་། གཡོན་པས་གསལ་བའི་སྒྲོན་མེ་འགྲོ་བ་མ་རིག་ལོག་མུན་སེལ་བར་མཛད། ནུས་པ་གསོ་སྐྱོང་ད་རུང་ཁྱེད་ཀྱི་ཐུགས་རྗེས་བཟུང་། ཅུང་ཟད་མི་ཉམས་འོ་ཅང་བདག་གི་སྙིམ་པའི་བྱང་ཆུབ་སྒྲུབ་པ། རོ་སྙོམས་ཤེས་ཆེན་ཚོགས་ཀུན་ཀུན་བཟང་བློ་གྲོས་བདག་ལ་ལྷུན་གྲུབ་རྫོགས་པ་ལ། ཤེས་རིག་ས་ཆེ་བའི་ལག་པའི་བྱིན་རླབས་སུ། དེ་རྣམས་ཀུན་ཏུ་མི་འབྲལ་ཉིད་ཀྱི་ཐུགས་རྗེ་ལ་གསུང་དུ། བདག་གི་ཞིང་གཤེགས་བཀའ་ཡི་འཁོར་ལོ་བསྐོར་བཞིན་དུ་མྱུར་འགྲོ། དེ་རིང་ང་ཚོ་ནས་རྩིས་པའི་གི་ཐོག་ནས་ད་ཉི་མ་བདུན་ལ་ག་ཐུག་འཚོགས་དགོས་ཡོད་རེད། དེ་འདི་ད་ག་ཐུག་ལ་ཡ་དེ་ང་ཚོ་གི་མདོ་བ་ཕ་ལོ་ན་རེད། དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་སྟོན་པ་ཁྲི་ཚོ་བརྒྱད་ཡི་ཆུང་ནས་ཆུང་མེད་པའི་རབ་ཏུ་བྱུང་ནས་ཨ་ནི་ཅིག་སྤྲེའུ་མི་གསུམ་གྱི་དཀའ་ཐུབ་ལོ་སོང་སོང་སོང་ལོ་9ལ་དཀའ་ཐུབ་མཛད་པ་རེད། དེའི་ནང་བཞིན་འདི་ད་ལོ་9ལ་དགོས་རེད། ད་ང་ཚོ་ད་ལྟ་དེའི་གི་རྗེས་དྲན་ཡིན་པའི་ཆ་ནས་བདུན་ཕྲག་གཅིག་རང་ལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་བདུན་ཕྲག་གཅིག་དེ་ལ་ང་ཚོ་ནམ་རྒྱུན་གྱི་མི་སེར་དཀའ་ཐུབ་ལོ་ནས་བྱེད་འདོད་ཡ་མེད་པ་ནམ་ཞིག་ང་ཚོ་ད་བྱུང་ལ་བརྟེན་པའི་སྡོམ་པ་གཉིས་ནང་ནས་རབ་བྱུང་ལ་བརྟེན་པའི་སྡོམ་པ་དེ་ལ་གཙང་ཚུལ་25དང་དགེ་སློང་205བྱས་ཡོད་རེད། དེ་ཡིན་དུས། དེ་གཉིས་ཀྱི་ད་ག་རེ་ལབ་དགོས་རེད། བསྲུང་བྱ་ལ་གཙོ་བོ་ནམ་རྒྱུན་ནམ་ཞག་རྒྱུན་དུ་བསྲུང་འདུག་ཡ་ལབ་ན་རེད། དེའི་གི་ཉམས་ལེན་དེ་རེད། དེའི་ནང་ནས་ང་ཚོ་དཔེ་ཆ་བཞག་ན་ད་ང་ཚོ་ད་ལན་འདྲ་ཅིག་ཡིན་ན་མི་སེར་གི་ལབ་ན་རེད། ཞོགས་པ་ནས་ད་དེ་ཅི་དེ་ཁ་ཟས་ཀྱི་བདེ་སྐྱིད་ཨ་ནི་སྤང་ཡ་དང་དེའི་ནང་བཞིན་གི་ཅིག་དེ་མིན་ཁ་ཟས་སྤང་ཡ་དང་དེ་ནས་ཕྱི་དྲོའི་ཁ་ཟས་སྤང་ཡ་དེ་དེ་ནམ་རྒྱུན་གི་ཆ་རྐྱེན་དེ་རེད། ཡིན་ན་ད་ང་ཚོ་ཅིག་ལོག་པ་ལོ་ཉེས་དང་ཨ་ནི་དགོངས་ཉམས་ལེན་མང་པོ་ཅིག་བྱེད་དགོས་དེ་ཨ་ནི་དེའི་ཐོག་ལ་ཏོག་ཙམ་ཅིག་ནམ་མཁའ་འདྲ་ནས་བྱས་བཞག་ཡོད་རེད། དེ་ཡིན་དུས་ད་ད་ལན་བདུན་ཕྲག་གཅིག་དེ་ལ་ད་ཡིན་གཅིག་མིན་གཅིག་སོ་སོ་གི་ཉམས་ལེན་བྱེད་དགོས་དགོས་དེ་ཆགས་བསྡད་དེ་ཚང་མས་གི་དེ་དགོངས་པ་བཞེས་ནས་ད་ལྟ་ང་ཚོ་གོང་དུ་ངས་ཞུ་བ་ནང་བཞིན་གི་དེ་རེད། ལས་སླ་བོ་རེད། དེ་ཁ་ཟས་ཀྱི་བདེ་སྐྱིད་སྤང་དགོས་རེད། ཨ་ཚོང་དགོན་ཚོང་མང་ཐེངས་ཤ་ལབ་དགོས་རེད། དེའི་ནང་བཞིན་གི་དུས་མིན་གྱི་ཁ་ཟས། འོ་འདི་ནས་ད་ཕྱི་དྲོ་ཁ་ཟས་ལབ་དགོས་འདུག་འོ་འདི་མ་ཟ་བ་དེ་རེད། དེ་ཉི་མ་དེ་ལ་ད་གདན་དུ་མ་ཐུབ་པ་དང་ཅི་གང་ཡང་མེད། དེ་ཚང་མས་གི་དེའི་ཐོག་ལ་ནི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་སྤྱིར་བཏང་ང་ཚོ་ད་འདི་ལ་ནི་ལོག་པ་ལོག་ཉེས་བྱེད་འདི་འདྲ་བྱེད་དེ་བཤད་ཡ་དང་འདི་ཚོ་ད་ཐོགས་པ་མེད་པ་ཡོད་རེད། དེ་ཉམས་ལེན་བྱེད་ཡ་ལ་ལག་ལེན་བསྟར་ཡ་ལ་ཏོག་ཙམ་དཀོན་པོ་འདྲ་ཆགས་གི་འདུག་དེ་ཡིན་དུས་ཀ་ལག་ལེན་དངོས་ཀྱི་ཐོག་ལ་ནི་ཉི་མ་བདུན་ཡིན་ན་སོ་སོ་ལག་ལེན་ཐོག་ལ་འགྲོ་བ་ཡིན་ན་སོ་སོ་གི་ཉམས་ལེན་བྱེད་རེད། དགེ་བ་དང་ད་ཕན་ཡོན་དེ་ཚོ་ངས་ཞུ་དགོས་མ་རེད། བསམ་གྱིས་མི་ཁྱབ་པ་དང་རྒྱ་ཆེན་པོ་ཡོད་རེད། དེ་ཡིན་དུས་ཀ་ལ་ང་ཚོ་སྟོན་པ་ཁྲི་ཚོ་བརྒྱ་ནམ་བཞིན་གྱི་བྱེད་མ་ཐུབ་པ་ན་ཉི་མ་བདུན་དེ་ལ་ད་དངོས་གནས་ཀྱི་དཀའ་ཐུབ་ཐོག་ལ་འུ་ཐག་པོ་ཐག་བྱེད་རོགས་གྱིས་ཟེར། དེའི་ཐད་ང་ཚོ་དངོས་གནས་བྱས་ན་ང་རང་ཚོ་གི་གོང་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ང་རང་ཚོ་བཀའ་དྲིན་བསྐྱངས་ནས་ཨ་ནི་འདི་འདྲའི་གི་ལུགས་སྲོལ་ཅིག་ཚུགས་བཞག་རེད། ལུགས་སྲོལ་དེ་ལོ་གཅིག་ལ་ད་ནི་བོད་ཟླ་7པའི་ཚེས་1ནས། ཉི་མ་བདུན་གྱི་རིང་ལ་ཨོ་ད་འདི་འདྲའི་འཚོགས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ད་དངོས་གནས་བྱས་ན་སྟོན་པ་ཤེས་རབ་འདྲ་ཚོ་དཀའ་ཐུབ་ཚུལ་འདི་དངོས་གནས་བྱས་ན་འདྲེ་ས་ལ་ཉ་མ་གཅིག་དེ་ཚོ་ཕྱོགས་ནས་བསྡད་བསྡད་ས་ང་ཚོ་གང་ལ་གང་འཚམ་གྲོད་ཁོག་རྒྱག་ཡ་ཅིག་མཆོད་ཡ་ཡོད་རེད་བ། ཞོགས་པ་དང་ཉིན་གུང་དེ་ཚོ། དེ་ཡིན་ན་གང་ལྟར་ཕྱི་དྲོ་ཁ་ཟས་དེ་ཚོ་འདི་འདྲ་ཡིན་གཅིག་མིན་གཅིག་ཟ་དགོས་ཡ་མེད་རེད་བ། དེ་ཡིན་དུས་ང་ཚོ་ཁྱེད་ཚོ་བྱེ་བ་པ་དེ་ཚོ་འདི་པ་བསྡད་དགོས་བ་དང་དེ་ཚང་མ་དེ་ང་ཚོ་ཁྲོམ་ནང་བཞིན་བྱས་ནས་བསྡད་རོགས་བྱེད། ང་བཞིན་འགྲོ་རོགས་བྱེད་ལབ་ནས་འདི་བྱས་ཞུ་ཡ་ཡིན། ད་སྤྱིར་བཏང་གི་ང་ཚོ་ད་ལན་འདུལ་བའི་གི་ཉམས་ལེན་ཅིག་བྱེད་དགོས་ཀྱི་རེད། ང་ཚོ་རིན་པོ་ཆེ་ཞིང་གཤེགས་དམ་པ་དེ་འདུལ་བ་ཐུགས་དམ་གྱི་ཡིན་ལབ་དགོས་རེད། འདུལ་བ་ཐུགས་དམ་གྱི་ལབ་དེ་འདུལ་བ་ལ་ད་དཔེ་ཀློག་བྱེད། འདུལ་བའི་ནང་ནས་ག་རེ་ག་རེ་ཅིག་གསུང་དགོས་ཀྱི་འདུག་ག་རེ་ག་རེ་ལང་དགོས་ཀྱི་འདུག་ག་རེ་ག་རེ་དོར་དགོས་ཀྱི་འདུག་ཟེར། འོ་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་དགོས་ཀྱི་དེ་ད་ང་ཚོ་འདུལ་བ་ཐུགས་དམ་གྱི་ལབ་ན་ཉི་མ་བདུན་ལ་ཐུགས་དམ་བྱེད་རོགས་གྱིས་ལབ་ནས་དེ་ཞུ་ཡ་ཡིན། དེ་ཡིན་དུས་ད། སྤྱིར་བཏང་གི་ངས་དེ་འདུལ་བ་དཔེ་ཁྲིད་བྱེད་དུས་ག་ལ་ཅིག་བློ་སྐྱེད་སྤྲད་དོ་ཡ་དང་ཅིག་ཞུ་ཅིག་བཤད་དོ་ཡ་དེ་འདྲ་མེད། དེ་ཡིན་ན་ད་རྟེན་འབྲེལ་ཚུལ་དུ་གོང་མའི་རྗེས་འཛིན་འོག་མའི་ལམ་སྣ་འདྲེན་ལ་དེ་རིན་པོ་ཆེ་ཞིང་གཤེགས་དམ་པ་དེ་ཡིན་ན་ངེད་མ་ཁོང་རིགས་ཀྱི་འདུལ་བ་ཁྲིད་ནའམ་དེ་འདྲ་བྱེད་ཀྱི་ཡོད་ས་རེད། དེའི་གི་རྗེས་སུ་འབྲངས་པའི་ཆ་ནས་ངས་རྟེན་འབྲེལ་ཚུལ་དུ་ཏོག་ཙམ་ཞུ་ན་བསམ་པའི་དེ་འདྲ་ཅིག་ཐོག་ནས་ད་ད་ལན་ང་རང་གི་རེད། དེ་ཡིན་དུས་ད་གཙོ་བོ་དེ་ང་ཚོ་འདུལ་བའི་གི་དཔེ་ཁྲིད་ལབ་ན་རེད། རྗེ་རིན་པོ་ཆེ་གི་དཔེ་ཆ་དེ་ བསྟན་པའི་སྲོག་ཤིང་མདོ་ཡི་ལེགས་བཤད་གསལ་བར་བྱེད་པའི་འགྲེལ་བ་འཕྲུལ་གྱི་སྒྲོན་མེ་ཞེས་བྱ་བ་བཞུགས་སོ་ལ་འདི་རེད། ད་འདིའི་དབུའི་མཚན་སྟངས་ལ་གོ་དུས་ནམ་རྒྱུན་ང་ཚོ་ད་འདི་སྒྲ་ནས་འཛུགས་འོང་དུས་དབུའི་མཚན་སྟངས་ལ་ནི་ཧ་གོ་གི་རེད། ད་ཐོག་མའི་གི་མཚན་དེ་རེད། ད་འདི་ཡིན་དུས་བསྟན་པའི་སྲོག་ཤིང་འདུལ་བ་ལ་གོ་དུས་ང་ཚོ་འདི་ཚོ་འདུལ་བ་དགེ་འདུན་དང་མདོ་འདུས་ལ་སོགས་ལ་འགྲེལ་བ་མཛད་པ། འདུལ་བ་མདོ་འདུས་དང་དགེ་འདུན་ལ་སོགས་པ་དེ་སུས་མཛད་རེད་ལབ་ན་མེས་སྟོན་ཤེས་རབ་པས་མཛད། ད་ང་ཚོ་དེ་མཁན་ཆེན་དགོངས་རྫོགས་རི་ཁྲོད་ཆེན་པོ་གི་ད་ལྟ་སྤྱོད་གཉིས་ཀ་བསྟེན་ས་གི་ད་དེ་བླ་མ་ཁྱད་པར་ཅན་ཅིག་རེད། དེའི་གི་འདུལ་བ་དེ་ཉིད་ལ་འགྲེལ་བ་མཛད་པ་རེད། མ་རྟོགས་ལོག་རྟོག་ཐེ་ཚོམ་ལ་སོགས་པ་དེ་འདུལ་བ། འདུལ་བ་ལས་དེ་མེད་པ་བཟོ་བ། འོ་དེ་ཞི་བར་བྱ་བ། ཆུང་དུ་གཏོང་བ། ཉུང་དུ་གཏོང་བ། ཨ་ནི་མེད་པ་གཏོང་བ། འོ་ས་བོན་དང་རྩ་ནས་དྲུངས་ནས་འབྱིན་པ་དེ་འདྲའི་བྱེད་པ་ལ་འདུལ་དགོས་རེད་ཟེར། རང་རྒྱུད་འདུལ་ལ་དེ་འདུལ་བ་ལབ་དགོས་རེད། ད་འདི་བསྟན་པའི་སྲོག་ཤིང་ཡིན་པའི་རྒྱུ་མཚན་དེ་ཚུལ་ཁྲིམས་ལབ་ཡ་དེ་སངས་རྒྱས་བསྟན་པའི་གི་རྩ་བ་རེད་ཟེར། འདུལ་བ་ལབ་ན་ཚུལ་མ་ན་ཚུལ་ཁྲིམས་རེད། ཚུལ་ཁྲིམས་ལབ་ན་མ་ལབ་ན་ང་ཚོ་འདི་ཡི་ཆེད་དུ་བསླབ་པ་རྣམ་པ་གསུམ་སྐད་ཆ་བཤད་གི་ཡོད་རེད། བསླབ་པ་རྣམ་པ་གསུམ་དེ་ལས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་འཛིན་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ལབ་དགོས་རེད། ད་ང་ཚོ་བསླབ་པ་རྣམ་པ་གསུམ་དེ་སྤྱིར་བཏང་གི་ལམ་ཞུགས་རྗེས་ལ་ཡིན་དུས་ད། བསླབ་པ་རྣམ་པ་གསུམ་དེ་ད་ལམ་ཞུགས་པའི་བདག་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ན་མ་ཟིན་དང་དེ་འདྲའི་གི་ཐོག་ནས་ཡོང་གི་རེད། ད་ང་ཚོ་ལམ་མ་ཞུགས་པའི་རྗེས་ཀྱི་བསླབ་པ་རྣམ་པ་གསུམ་ལབ་ན་རེད། དེ་དེ་སངས་རྒྱས་བསྟན་པ་ལབ་ན་ད་དེ་རང་རེད། ང་ཚོ་ངོས་འཛིན་ས་དེ་དངོས་གནས་བྱས་ན་དེ་བྱེད་དགོས་ཀྱི་རེད། དེ་ཡིན་དུས་དེ་ད་ཚུལ་ཁྲིམས་ལབ་ཡ་དེ་གཞི་མ་ལྟ་བུ་རེད། མ་རྩ་ཨ་མ་དེ་རྩ་བ་དེ་བྱས། ཚུལ་ཁྲིམས་རྨང་གཞིའི་ཐོག་ནས་དེ་བསླབ་པ་ཏིང་འཛིན་དང་བསླབ་པ་ཤེས་རབ་བྱས་ནས་མར་རིམ་པ་བྱས་ཏེ་འགྲོ་དགོས་ཀྱི་རེད། དེ་ཡིན་དུས་ག་ལ། གཞི་ཚུལ་ཁྲིམས་རྣམ་པར་དག་པ་ལབ་ཡ་དེ་གལ་ཆེན་པོ་རེད་ལབ་ཡ་དེ། གཞི་ཚུལ་ཁྲིམས་རྣམ་པར་དག་པ། ཚུལ་ཁྲིམས་ལབ་ཡ་དེ་ད་མདོ་ཡི་ནང་ནས་ད་གཙོ་བོ་བཤད་ས་དེ་ཚུལ་དང་ནི་ཁྲིམས་གཉིས་བཤད་གི་རེད། ཚུལ་དང་ཁྲིམས་ལབ་ཡ་དེ། ཚུལ་དེ་སྤྱིའི་ཚུལ་དང་དེ་མཁན་པོ་ལོ་དེ་པའི་ཚུལ་ལབ་གི་རེད། ང་ཚོ་ད་ལྟ་ད་ཀྱི་ཕྱིའི་གི་ཚུལ་གི་ནང་དང་རེད། ཁྲིམས་ལབ་ཡ་དེ་ནང་གི་གི་ཁྲིམས་ལབ་དེ་ད་250་དང་360་ག་ཚད་ཡོད་ན་དེ་འདྲའི་གི་ཐོག་ནས་གྲངས་ཀ་ཅིག་ཡོང་གི་ཡོད་རེད། འོ་དེ་འདྲའི་བྱེད་དུས་ག་ལ་ཚུལ་ཁྲིམས་རྣམ་པར་དག་པ་དེ་གལ་ཆེན་པོ་ཡིན་དུས་ག་ལ། ཚུལ་ཁྲིམས་ངོ་མ་ཤེས། དེང་སང་ཁ་དེ་སྐད་མ་ན་ལུགས་སྲོལ་ལབ་གི་ད་ལུགས་སྲོལ་ལབ་ན་རེད། བསླབ་བྱ་ལབ་ན་རེད། འདུལ་བའི་གི་སྤང་བླང་སྐོར་ལ། ད་འདི་བྱས་ན་འགྲིག་གི་རེད། ད་འདི་བྱས་ན་འགྲིག་གི་མ་རེད་ལབ་ནས་དེ་འདྲའི་གི་མ་ད་གསུང་གི་ཡོད་རེད། དེ་ལ་གསལ་བར་བྱེད་པའི་ལབ་དུས་ད་གསལ་པོ་བྱས་ན། མུན་པ་ལ་གསལ་བར་བྱེད་པ་ལ་ནི་སྒྲོན་མེ་དང་ད་གློག་དེ་ཚོ་དགོས་ཀྱི་འདུག་དེའི་ནང་བཞིན་གྱི་འདིའི་གསལ་བར་བྱེད་པ་ལ་ང་ཚོ་གི་སོ་སོ་གི་འདུལ་བའི་བླང་དོར་བྱེད་པ་ལ་འདི་གི་བསླབ་བྱ་དེ་ང་ཚོ་ཧ་གོ་དགོས་པ་དང་དེ་རེད། ད་དེ་ཡིན་དུས་ག་ལ་དེ་འགྲེལ་བ་ཡིན་པ་དང་། འགྲེལ་བ་དེ་ལ་སྤྱིར་བཏང་གི་དང་། ཨ་ནི་བརྒྱུད་པ་གསུམ་ལྡན་ལབ་ན་རེད། གསང་སྔགས། ཨ་ནི་དེའི་ནང་བཞིན་གྱི་སེམས་ཕྱོགས། དེའི་ནང་བཞིན་གྱི་མདོ་ཚང་མ་གི་བརྒྱུད་པ་ཚང་མ་དེ་བཅུད་དུ་བསྡུས་པ། དེ་འདྲའི་བྱེད་མཁན་ཡིན་དུས་རྒྱལ་བ་གཉིས་པ་ལབ་ནས་ཆེ་མཐོང་གི་མཚན་གསོལ་བ་རེད། དེ་འདྲ་ཡིན་དུས་ག་ལ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་གིས་མཛད་པ་དེ་རེད། དེ་ཡིན་དུས་ད་དབུའི་མཚན་སྟངས་དང་དེ་འདྲའི་གི་ཐོག་ནས་ད་ཚིག་འགྲེལ་ཅིག་བྱས་ན་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད། ཅིག་ཁོང་རིགས་ཀྱི་ད་ཅིག་རྗེ་མཉམ་མེད་ཆེན་པོ་གི་ད་སོ་སོ་གི་ད་མཁན་པོ་ལབ་ན་རེད། དེ་རེད། དེ་དང་མེས་སྟོན་ཤེས་རབ་འོད་ཟེར་དེ་ཚོ་ལ་ནི་ངོས་འཛིན་དགོས་ཀྱི་རེད་བསམ་པ་དེ་འདྲ་བོ་འདུག་འོ་དེ་འདྲ་ཡིན་དུས། དེ་ནས་ཁྱད་པར་རྨད་བྱུང་དགེ་ལེགས་ཕུན་སུམ་ཚོགས་པའི་ཆུ་གཏེར་ལས། དགོས་འདོད་ལེགས་འབྱུང་རྩ་ཡི་རྦ་རླབས་རབ་ཏུ་གཡོ་བའི་མཐུས། གང་འདུལ་ནས་དེ་མཁྱེན་པའི་གི་ཡོན་ཏན་ལ་སོགས་པ་དེ་ཚོ་ཚང་མ་དེ། འདི་བྱས་ནས་ད་ཕན་བདེ་འབྱུང་གནས་ལ་ད་ཕན་དང་བདེ་བ་མ་ལུས་ཐམས་ཅད་འབྱུང་བའི་གི་གནས་དེ་བདག་ཅག་སྟོན་པ་ཤེས་རབ་འདིའི་གི་མགོ་ནས་མར་བྱུང་སྟེ་དེ་ལ་དེ་ནས་མཆོད་པ་ཕུལ་གི་ཡོད་ལ། དེ་མཆོད་པ་ཕུལ་བ་དང་ཕྱག་བྱེད་དགོས་པའི་རྒྱུ་མཚན་དེ་ཨ་ནི་དེ་བརྩམས་པ་དང་མཐར་ཕྱིན་པ་དང་བརྩམས་པ་ལ་བར་ཆད་མི་འབྱུང་བ་དང་། དེ་ནས་དེ་ད་ཅིག་བརྩམས་ཏེ། དེ་ག་ཟེར་ནས་ང་ཚོ་ད་ཕྱི་ནང་གསང་གསུམ་བར་ཆད་ཡོང་ཡ་དེ་ཚོ་ཚང་མ་དེ་སེལ་བའི་ཆེད་དུ་ད་ཕྱག་འཚལ་གི་ཡིན་ཟེར་གོ་འདྲ་ཚོ། ད་གུས་པ་དེ་གི་ཡིན་ལ་ཕྱག་འཚལ་གི་ཡིན་ལབ་ན་གུས་པ་རེད། ད་ཕྱག་འཚལ་བ་ལབ་ཡ་དེ་ང་ཚོ་ཕྱག་འཚལ་ལབ་དུས་ག་ལ་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་སྟངས་ཡོད་རེད། ལུས་ཀྱི་ཐོག་ནས་ད་ཅིག་སྒོ་གསུམ་གུས་པ་ཆེན་པོ་ལབ་གི་འདུག་ཨ། སྒོ་གསུམ་ལ་ནི་ལུས་ཀྱི་ཐོག་ནས་ལུས་གུས་པ་བྱས་ནས་བསྡད་ཡ་དང་། ངག་གུས་པ་བྱས་ནས་བསྡད་པ། ཡིད་གུས་པ་བྱས་ནས་བསྡད་པ་དང་། ལུས་གུས་པ་ལབ་དེ་ལུས་གུས་ད་ཅིག་ང་ཚོ་ནམ་རྒྱུན་ཡིན་ན་མགོ་དང་ལག་དང་རྐང་པའི་པུས་མོ་དང་ཡན་ལག་མི་ལྔ་ས་ལ་རུ་བཙུགས་ནས་ལབ་དེ་མགོ་ལག་པ་རྐང་པའི་པུས་མོ་གསུམ་ཆ་ཚང་ཚུགས་དེང་སང་ང་ཚོ་ད་ཅིག་ཁྲི་ལག་འདྲ་བྱས་ནས་མི་ཚང་མ་ཅིག་མགོ་གུས་ཚུགས་གུས་ཚུགས་གུས་ཐོད་པ་ཐུག་ལ་ཐུག་ལ་མ་ཐུག་ལ་ཡང་དངོས་གནས་བྱས་ན་ཕྱག་འཚལ་ལྡན་ཅིག་ད་འགྲོ་གི་མི་འདུག་ཨ། ཚང་མས་དགོངས་པ་བཞེས་དགོས་ཀྱི་འདུག་ཨ། ཁ་ཐུག་ལ་ཁྱོད་ལ་དེ་འགྲིག་གི་མི་འདུག་ལབ་ན་ཡང་ཁོང་ཁྲོ་ཅིག་ལངས་གི་རེད། དེ་ལ་རྒྱལ་ཡ་འགྲོ་རྒྱུ་ད་ཕར་བཞག་ཁ་མ་ཉན་ནས་དེ་ཁོང་ཁྲོ་ཅིག་དེ་སྡིག་པ་བསགས་གི་འདུག་ཨ། དེ་འདི་ཚང་ཚང་ཡང་དེ་བཟོད་པ་སྒོམ་ནས་བསྡད་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཞིག་དེ། ད་དངོས་གནས་བྱས་ན། ཕྱག་འཚལ་སྟངས་ཡིན་ན་འདི་འདྲའི་བྱས་ནས་ཅིག་ཞུ་ཞིང་དལ་བ་དང་གུས་པ་དང་ཆེན་པོ་ཕྱག་འཚལ་ལ་དེ་གུས་པ་ཅན་ཚང་བྱེད་རོགས། ད་འདི་སོ་སོ་གི་བསམ་སྣང་ཅིག་བཏང་བཞག་ན་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྒྲུབ་པ། ད་འདས་མ་འོངས་ད་ལྟ་ད་གསུང་གི་ད་ཅིག་བག་ཆགས་ལ་ཕན་སེམས་ཀྱི་བསམ་བློ་ཅིག་གང་ནས་བླངས་པའི་ཐོག་ནས་ད་ཅིག་སེམས་པ་བཟང་པོ་ཅིག་སྐྱེ་བ་དེ་ལ་ཡིད་ཀྱི་གི་ཕྱག་འཚལ་སྟངས་དེ་རེད་བ། འོ་དེ་འདྲ་ཅིག་དེ་དེ་འཚལ་དགོས་རེད་ཟེར། དེ་འཚལ་ན་བརྩམས་པ་དེ་ཁོ་རང་མཐར་ཕྱིན་གི་རེད་ཟེར། ད་དེ་ཅིག་བརྩམས་གི་ཡོད་ན་དེ་དེ་ཁོ་མཇུག་མ་རྫོགས་པ་དེ་ཅིག་བྱེད་ཡ་དང་དེ་མ་གཏོགས་ཕྱི་ནང་གསང་གསུམ་གི་བར་ཆད་མང་པོ་ཅིག་སླེབས་གི་རེད་བ། འོ་དེ་འདྲ་ཅིག་དེ་དེ་ཡིན་དེ་ཕྱག་འཚལ་གི་ཡིན་ཟེར། དེ་ཅི་སྟེ་དེ་ད་ཕྱག་འཚལ་ས་ཐོག་མ་དེ་སུ་ཡིན་ལབ་ན་ད་སྟོན་པ་ཁྲི་ཚུལ་རྒྱལ་བ། ད་འདི་ང་ཚོ་འདུལ་བའི་འབྱུང་ཁུངས་དང་དེ་ཡིན་པའི་ཆ་ནས་དེ་ལ་ཕྱག་འཚལ་གི་ཡིན། བསྟན་པའི་བསྟན་པ་མི་ནུབ་མཛད་མཆོག་དཔལ་འཛིན་དམ་པའི་མཆོག་སྤྲུལ་སྐུ་དང་ནི་སྟག་གཟིག་གཞུང་པོ་མངའ་རིས་མདོ་ཁམས་དང་། དབུས་གཙང་སོགས་ཀྱི་བརྒྱུད་པའི་མཁན་སློབ་དྲི་མེད་ཁྱད་པར་ཅན། རྒྱལ་བའི་རྣམ་སྤྲུལ་སྐྱེས་མཆོག་འགྲོ་བའི་མགོན་མཛད་རྣམས་ལ་འདུད་ཟེར། ད་དེའི་རྗེས་ལ་ཕྱག་དེ་ག་རེ་ཕུལ་དགོས་ཡོད་ལབ་ན། སྟོན་པ་ཁྲི་ཚུལ་རྒྱལ་བ་ནས་བརྒྱུད་པའི་གི་སྟག་གཟིག་དེ་ནས་ད་ཞང་ཞུང་བོད་ལ་སོགས་པའི་མཁན་བརྒྱུད་མཁན་རབས་རིམ་པ་མཁན་བརྒྱུད་ཀྱི་བརྒྱུད་པ་རིམ་པ་རྣམས་ལ་དེ་ནས་ཕྱག་འཚལ་གི་ཡིན་ཟེར། ད་དེ་ཡིན་དུས་ད་ལྟ་བར་དུ་སོགས་ང་ཚོ་གི་ད་འདུལ་བའི་གི་བརྒྱུད་རིམ་དེ་མ་ཆད་པ་ད་ལྟ་ཅིག་ག་ཟེར་ནས་ང་ཚོ་རྒྱུད་ལུང་མན་ངག་གདམས་པ་ཟམ་མ་ཆད་པ་དབང་དང་བྱིན་རླབས་ནམ་ཡང་མ་ཡེངས་པ་ལབ་ཡ་ཅིག་ཡོད་རེད། དེ་ནང་བཞིན་གི་ང་ཚོ་ད་ལྟ་བར་དུ་སོགས་ཡོད་དེ་རེད། དེ་བསྡད་ཡོད་རེད་ལབ་ཡ་དེ་གི་ད་ང་ཚོ་གི་ཅིག་རྩ་ཆེན་པོ་དང་གལ་ཆེན་པོ་བྱེད་ཡ་དེ་དེ་རེད། འོ་དེ་ཡིན་དུས་དེ་རྣམ་པ་ལ་ཕྱག་འཚལ་གི་ཡིན། ཞི་ཉམས་ངང་ལས་ཁྲོ་དང་རབ་ཏུ་འཁྲུགས་པའི་ཚུལ་བསྟན་ན། བསྟན་པ་མཛད་ཅིང་བསྟན་པའི་སྒོ་ཞུགས་ཚུལ་ལྡན་གང་དག་ལ། ཕྱི་དང་ནང་དང་གསང་བའི་བར་ཆད་མ་ལུས་ཀུན་སེལ་བའི། བཀའ་སྲུང་བཀའ་སྐྱོང་ཚོགས་རྣམས་ཤོག་དེ་གན་དུ་རྣམ་པ་ཅན་དེ་དེ་རྗེས་ལ་ག་རེ་ཟེར་ན། ད་ཅི་སྤྱི་བཏང་གི་ཐུགས་ཞི་བའི་དོན་ཁོ་ནས་ད་ཅི་སྐུ་དྲག་པོ་རིམ་པ་ལབ་ན་རེད། དེ་འདྲའི་གི་ཕྱི་ནས་ང་ཚོ་གི་ད་ཅི་བོན་སྐྱོང་གི་སྲུང་མ་ལ་སོགས་པ་དང་། ད་དེ་འདུལ་བའི་གི་བསྟན་པ་འདི་སྲུང་སྐྱོབ་བྱེད་མཁན་འོ་དེ་འདྲའི་གི་སྲུང་མ་རྣམས་ལ་ད་ང་ཚོ་ཅི་ཡང་ལུས་ངག་ཡིད་གསུམ་སྒོ་ནས་ཕྱག་འཚལ་གི་ཡིན་ནོ་ནི་དེ་འདྲའི་གི་ཐོག་ནས་ད་དེ་ལ་འདི་ག་ས་ནས་ཕྱག་འཚལ་བ་བསྟན་པ་རེད། དེའི་རྗེས་ལ་ད་འདི་རེད་དོ། བཤད་པ་དམ་བཅའ་བ་ལབ་ཡ་དེ། བཤད་པ་དམ་བཅའ་བ་ལབ་ཡ་དེ། བདེ་ལེགས་ལེགས་པ་བརྒྱ་ལྡན་མི་ཡི་གསུངས་པའི་གཞུང་། ཟབ་ཅིང་རྒྱ་ཆེ་བསྟན་པ་དཀའ་བ་རྒྱ་མཚོའི་ཚུལ། དེ་དང་བདག་གི་ཆོས་ཐུན་ཙམ་གོ་གང་ཡིན་ནམ། གཞན་ཕན་རྣམ་དག་བློ་ཡིས་བཤད་ཅིང་འགོད་པར་བྱ། ད་ཚིག་གི་སྡེབ་ལེགས་པ་དང་དེ་ནང་བཞིན་གྱི་ད་ཅིག་འདི་ནང་ལ་ཡོན་ཏན་གྱི་ལེགས་པ་ནི་ད་བརྒྱ་འཛོམས་པ་ལབ་ན་རེད། བརྒྱ་ཟེར་ནི་གྲངས་ཀ་ཚིག་ཏུ་ཅི་ལྟར་ཡང་བྱེད་པ་བརྒྱ་མང་ད་ཅིག་མང་པོ་ཅིག་ལེགས་པའི་ཡོན་ཏན་མང་པོ་ཅིག་འཛོམས་བསྡད་པའི་གི་མི་ཡི་གི་ད་མེ་ཏོག་ཤེས་རབ་ཟེར་གི་གསུངས་པའི་གི་ད་འདུལ་བ་གན་དྷི་དང་འདུལ་བ་ནི་མདོ་འདི་ལབ་ན་འདི་སོགས་གི་གཞུང་ནས་འདུལ་བ་གན་དྷི་ལབ་གི་རེད་བ། འོ་དེའི་གཞུང་ནས་མི་ཡི་གསུངས་པའི་གཞུང་དེ་ལ་བརྟེན་ནས་དེ་ནས། ད་དངོས་གནས་བྱས་ན་གཏིང་ཟབ་པ་དང་རྒྱ་ཆེ་བ་དང་སོ་སོ་གི་བསྟན་པའི་དཀའ་བ་དངོས་གནས་ཀྱི་རྒྱ་མཚོ་ལྟ་བུ་རེད་དེ། ཡིན་ན་ཡང་དེའི་ནང་ནས་ད་རྒྱལ་ཉོ་མའི་ཁོང་རིགས་ཀྱི་ད་ཆོས་ཐུན་ཙམ་གྱི་གོ་བ་ནང་བཞིན་གྱི་དེ་དེ་ད་ཅིག་གཞན་ཕན་གཞན་ལ་ཕན་ཐོགས་ཡ་དང་། དེ་འདི་འདྲས་བྱས་ནས་དེ་ཁོ་འདི་ནས་མ་གསུང་གི་ཡིན་ལ། ད་ཁོ་རང་གི་ཚེར་མ་དེ་ཚོ་ལ་ད་ཆེ་མདོག་ཐོག་ནས་གསུང་གི་མེད། དེའི་ནང་བཞིན་གྱི་རང་དང་། ད་ལོ་ཚོད་མཉམ་པ་ལ་ནི་རང་ལས་དམན་པའི་གི་ལོ་ཚོད་རེད། དེའི་ནང་བཞིན་གི་ད་ལོ་གསར་པ་ནང་ལ་ཕན་ཐོགས་ཡས་ཆེད་དུ་ཁོ་གསུང་གི་ཡིན། དེ་འདྲ་ཡིན་དུས་ག་ལ་ལོ་དེ་ནང་ད་དེ་བཤད་ཞུ་དགོས་ཡ་མ་རེད་ལབ་ནས་དེ་འདྲ་ཞིག་གསུངས་ནས་ཁོ་རང་ད་བཤད་པ་དམ་བཅའ་ལ་ཡ་དེ་དེ་འདྲ་གི་ཕན་ཐོགས་ཆེད་རང་ལ་གསལ་འདོན་ཆེད་དུ་གསུངས་པ་དང་དེའི་ནང་བཞིན་གི་གཞན་ལ་ཕན་ཐོགས་ཡས་ཆེད་དུ་དེ་ནི་ད་ཚིག་ཁ་ཤས་ཅིག་འདི་ནང་ལ་མ་ད་དེ་གསུང་གི་ཡིན་ཟེར་ནས་དེ་འདྲ་ཅིག་བཤད་པ་དམ་བཅའ་གནང་བ་རེད་རེད་བ། མཁས་བཙུན་དམ་ལྡན་སེང་གེ་གདམས་མཁས་ཅན། གཏེར་བདག་གོང་མའི་ལོ་ཆུང་ཁོང་གི་ནང་ཕྱོགས་རིས་སྤངས་ཏེ། གཏེར་བདག་གོང་མའི་ཟེར་ཏེ་གཏེར་བདག་ལ་ཞུ་གི་མེད་ཟེར་ཏེ། ལོ་ཆུང་ཁོང་གི་ནང་ཟེར་ཏེ་ལོ་ད་ལོ་ཆུང་ལོ་དམན་པ་དང་དེ་འདྲའི་ནང་ལ་དེ་ནས་དེ་སོ་སོ་གི་ཕྱོགས་དང་རིས་སུ་སྤངས་པའི་ཐོག་ནས་དེ་ལོ་གཟུ་བོར་གནས་པའི་ཐོག་ནས་ད་དད་པ་དང་མོས་པའི་སྒོ་ནས་འདི་ལ་ཨ་ནི་འཇུག་རོགས་གྱིས་ལབ་ནས་དེ་འདྲའི་བྱས་ཀྱི་ཐོག་ནས་ད་ལག་པ་ཡོངས་སུ་གང་བ་ལབ་ཡ་དེ་དེ་བྱས་པ་རེད། འོ་དེ་འདྲའི་བྱས་ཏེ། ད་སྤྱིར་བཏང་གི་འདུལ་བ་ལབ་ཡ་དེ་ད་ཅི་གོང་དུ་ངས་འདུལ་བའི་ནང་སོང་ལ་འཆད་ཉན་ལམ་ལོག་པ་སོང་ལ་ཉམས་ལེན་ལབ་ཡ་དེ་ལམ་ལོག་པ་སོང་གི་ཉམས་ལེན་ནང་ནས་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེའི་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལབ་ཡ་དེ་གཞི་བཟུང་དགོས་ལབ་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། འོ་འདི་ཅི་འདི་ག་ལ་ད་འདི་ང་ཚོ་སྤྱིར་བཏང་གི་ད་ང་ཚོ་གཞུང་དུ་ཚོ་ད་ཤེས་ཀྱི་མི་འདུག་མ་གཏོགས་ང་ཚོ་གི་འདི་དཔེ་ཆ་བཞག་ན་གཞན་སྡེ་དུ་ཚོ་ཤེས་འགྲོ་འདུག་ཨ། དཔེར་ན། ད་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་ ཤེས་རབ་གཅིག་གི་ཤེས་རབ་གཅིག་པོ་གི་ནས་ད་ཅིག་སྤང་ཐུབ་པ་དང་འཇོམས་ནུས་པ། ད་ཤེས་བྱའི་སྒྲིབ་པ་ལ་དེ་ཕྲ་ཞིང་ཕྲ་བ་ཡིན་དུས་ག་ལ་ཤེས་རབ་གཅིག་པོས་མ་ཟིན་ན་དེ་ལ་ཐབས་ཀྱི་གྲོགས་དགོས་དེ་འདྲ་གསུང་གི་ཡོད་ར། དེ་ནས་ནི་ག་ལ་ད་ཚུར་མཐོང་ལབ་ཡ་དེ་གལ་ཆེན་པོ། དེ་ཡང་དངོས་གནས་བྱས་ན་ཤེས་བྱའི་སྒྲིབ་པ་སྤོང་ཡའི་ཆེད་ཀྱི་ཐབས་ཁྱད་པར་ཅིག་མེད་འགྲོ་བསམ་པའི་ང་རང་གི་བསམ་བློ་ལ་དེ་འདྲ་ཅིག་སྐྱེ་གི་འདུག་དེ་འདྲ་ཡིན་དུས་ག་ལ་དེ་ཚང་མ་དེ་ད་གལ་ཆེན་པོ་ཡིན་དུས། དེ་ལ་ད་ང་ཚོ་འདུལ་བའི་བསླབ་བྱ་དེ་ལ་འཇུག་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་དུས་ང་ཚོ་འདི་གསུང་གི་ཡོད་རེད། དཔེར་ན་ང་ཚོ་ག་འགོ་ཚིག་གཞི་དེ་ཚོ་ལ་ནི། ད་སྤྱོད་པ་མེད་ཟེར་ལྟ་བ་ཡེ་ཕུག་ལ་ནི་འདི་འདྲའི་བྱེད་བྱེད་ཅིང་ཅི་ཆེན་པོ་ལོང་ཐོབ་ཕ་རོལ་ཕྱིན་པ་10་ལ་ནི་ཤོག་ལ་ལབ་གི་རེད། ད་སྤྱོད་པ་མེད་ཟེར་ལ་དེ་སྤྱོད་པ་ཕྲ་ཞིང་ཕྲ་ནས་བྱེད་དགོས་པ་དེ། ད་དེ་ཡིན་དུས་ག་ལ་སྤྱོད་པ་ཕྲ་ཞིང་ཕྲ་བ་ནི་བྱེད་ད་འདུལ་བའི་སྤྱོད་པ་ནང་བཞིན་གི་ད་འདིའི་ལོ་བྱ་དེ་ལ་ནི། རྗེ་རིན་པོ་ཆེ་གིས་ང་ཚོ་སྤྱི་བཏང་གི་ཟ་ཉལ་འགྲོ་འདུག་སྤྱོད་གསུམ་མང་པོ་ཅིག་ཐོག་ནས་སོང་ཕྲ་ཞིང་ཕྲ་ནས་མ་སོང་དེ་དེ་ནང་བཞིན་གྱི་ནང་ལྟ་ཅིག་བ་ན་ད་དེ་སྤྱོད་པ་ང་ཚོ་ཕྲ་ཞིང་ཕྲ་ནས་བྱེད་རྒྱུ་དེ་སྤྱོད་པ་མེད་ཟེར་ལབ་ན་དེ་རེད་བསམ་གྱི་འདུག་འོ་དེ་འདྲའི་འདྲ་བོ་ཞིག་དེ་ད་སྤྱི་བཏང་གི་དེ་ལ་ནས་ད་ང་རང་ཚོ་མཚན་ཉིད་པ་དེ་ཚོ་ཁྱེད་རང་ཚོ་སྤྱི་བཏང་གི་དགོངས་གཞི་རེད། དེ་ཡིན་ན་དེ་ལ་ག་ཟེར་ནས། ད་འདུལ་བ་ལ་ཚེ་གཅིག་ལ་སངས་རྒྱས། འདུལ་བ་ཚུལ་བཞིན་སོང་ན་དེ་འདྲའི་ལབ་ཡོད་རེད། ད་ཡིན་ན་ད་མཁས་པ་རྣམས་ཀྱི་གསུང་སྒྲོས་ལ་ག་ཚོད་ནས་ལྟ་བ་དེ་རྫོགས་པ་ཆེན་པོ་ལྟ་བ་ཅིག་ད་སྤྱོད་པ་དེ་འདུལ་བའི་ཐོག་ནས་བྱས་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་དངོས་གནས་ཀྱི་གདམས་ངག་དེ་ཡིན་གྱི་རེད་ཟེར་ནས་དེ་འདྲའི་གི་འགྲེལ་བཤད་རྒྱག་སྟངས་ཡོད་རེད། དེ་ཅི་སྟེ་ལྟ་བ་དེ་དགོས་ཡ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་ག་ལ་རྫོགས་པ་ཆེན་པོ་ལྟ་བ་དེ་ཅིག་ད་འདི་སྤྱོད་པ་དེ་འདུལ་བའི་གི་སྤྱོད་པ་དེ་ཕྲ་ཞིང་ཕྲ་ནས་ཅིག་དེ་འདྲའི་འདྲ་བོ་རེད། དེའི་ནང་བཞིན་ང་ཚོ། བོན་ཉིད་ཡིན་གྱི་དོན་དུ་དང་འདུ་བྱེད་དགེ་རྩ་རྒྱུན་མི་ཆད་ལབ་རེད། བོན་ཉིད་ག་ཚོད་གནས་ལུགས་དང་ལྟ་བ་ག་ཚོད་ཅིག་རྟོགས་ཡོད་ན་འདུ་བྱེད་དགེ་རྩ་དེ་ང་ཚོ་རྒྱུན་གཅོད་ཡ་ཡོད་མ་རེད་ཟེར། འདུ་བྱེད་དགེ་རྩ་དེ་བྱེད་དགོས་ཀྱི་རེད་ཟེར། དེ་རེད་འདུག་བ། དེ་ཡིན་དུས་འདུལ་བ་ལ་ཡ་དེ་གལ་ཆེན་པོ་ཡིན་པ་དང་། འོ་དེ་འདྲའི་བྱེད་དུས་ད་དཔེར་ན་ང་ཚོ་གི་ད་ཅིག་ནོར་ལྡན་གྱི་སློབ་མ་ལོ་གི་ད་ནོར་དེ་འདུལ་བའི་གདམས་ངག་བླུག་ས་གི་ད་ཅིག་གདམས་ངག་བཟང་པོ་ཅིག་དང་གདམས་ངག་གཙང་མ་ཅིག་བཟོ་པ་ཡང་དང་པོ་ཚུལ་ཁྲིམས་རྣམ་པར་དག་པ་དང་སེམས་པ་རྣམ་པར་དག་པ་ཅིག་ད་ནི་ང་ཚོ་སྐྱབས་འགྲོ་སེམས་བསྐྱེད་བཤད་དུས་དེ་ཡིན་ན་ནམ་སེམས་དག་པ་བྱེད་དགོས་རེད་ལབ་གི་ཡོད་རེད། འོ་དེ་འདྲ་ཅིག་དེ་འདུལ་བའི་གི་ཁྲིམས་ཐོག་ནས་དེ་གལ་ཆེན་པོ་ཅིག་ཡིན་གྱི་རེད་བསམ་ས་འདུག་ད་འདི་ཁོ་ནི་ཆུ་ཚོད་ག་ཚོད་ཡོད་རེད། རྫོགས་འགྲོ་མ་རེད་བ། འོ་དེ་ཅིག་དེ་ལ་འདུལ་བ་གང་ལས་འདས་པ་འཆད་པ་བྱེད་པ་ལ། འཆད་ཉན་གྱི་དགེ་བ་ལམ་དུ་ལེན་ཞིང་འཆད་ཉན་གྱི་ཉེས་བརྗོད་པ་དང་ཤེས་བྱ་བོན་གྱི་རང་བཞིན་བསྟན་པ་གཏན་ལ་ཕབ་པ་དང་བཤད་ལུགས་གཞུང་དང་བསྟུན་ཏེ་རྒྱས་པར་བཤད་པ་དང་གསུམ། ད་འདུལ་བ་གང་ལས་འདས་པ་འདི་འཆད་པ་བྱེད་པ་ལ་ས་བཅད་རྣམ་པ་གསུམ་གྱི་ཐོག་ནས་བཤད་གི་ཡིན་ཟེར། དང་པོ། འཆད་ཉན་གྱི་དགེ་བ་ལམ་དུ་ལེན་ཞིང་འཆད་ཉན་གྱི་ཉེས་བརྗོད་པ་ལབ་ཡ་དེ་དེ་རེད་ད། ང་ཚོ་ག་ཚོད་བསམ་དགོས་རེད། ཅང་ག་རེ་སྤང་དགོས་རེད་ལ་དེ་འདྲའི་གི་ཐོག་ནས་ད་འཆད་ཉན་གྱི་ཉེས་བརྗོད་པ་ལབ་ཡ་དེ་དེ་རེད། ད་ཤེས་བྱ་བོན་གྱི་རང་བཞིན་ལབ་ཡ་དེ་ད་བོན་ལབ་ཡ་དེ་སྤྱིར་བཏང་གི་ང་ཚོ་གི་བོན་གྱི་རྣམ་གྲངས་འདྲ་དེ་བོན་ལབ་ཡ་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར། སྤྱིར་བཏང་གི་ཤེས་བྱ་ལ་གོ་གི་རེད་ཟེར། ཤེས་བྱ་དང་བོན་གཉིས་དང་གཅིག་རེད། ད་ང་ཚོ་ད་འདི་འདྲ་དེ་ཚོ་སྦྱང་གི་ཡོད་རེད་བ། དེ་ཅི། དེ་ཡིན་དུས་ད། དེ་ལས་ད་ག་རེ་ཟེར་བ་དེ་ང་ཚོ་ད་བོན་ལབ་ཡ་དེ་ཡང་ང་ཚོ་ཆོས་ལུགས་ཐོག་ནས་གོ་ཡ་འདུག་ཨ། གཡུང་དྲུང་གི་བོན་ལ་གོ་ཡ་དང་། ཨ་ནི་དེ་རྟོགས་པའི་བོན། ཨ་ནི་ལུང་གི་བོན་ལབ་ནས་དེ་འདྲའི་གི་ཐོག་ནས་ད་ལུང་རྟོགས་གི་བོན་ལ་གོ་འགྲོ་གི་རེད་ལབ་ནས། བོན་ལབ་ཡ་དེ་འཇུག་ས་དེ་ག་རེ་ཅིག་ལ་བོན་གྱི་སྒྲ་འཇུག་ས་ལབ་ནས་བཤད་གི་ཡོད་ར། འོ་དེ་ཅི་དེ། བོན་གྱི་རང་བཞིན་གཏན་ལ་ཕབ་པ་ལབ་ཡ་དེ་དེ་རེད། ད་དེ་ཅི་དེ། བཤད་ལུགས་གཞུང་དང་བསྟུན་ཏེ་རྒྱས་བཤད་པ་ད། བཤད་ལུགས་ལ་བརྟེན་ཏེ་ད་རྒྱས་བཤད། རྒྱས་པ་བཤད་པ་ལ་གསུམ་ཡོད་རེད། དང་པོ་གཉིས་གཞན་དུ་གསལ་ལ། དང་པོ་གཉིས་ག་རེ་ལབ་དེ་འཆད་ཉན་གྱི་ལུང་དགེ་བའི་ལམ་དུ་ལེན་འཆད་ཉན་ཉེས་བརྗོད་པ་དང་ཤེས་བྱ་བོན་གྱི་རང་བཞིན་ངོས་བཟུང་བ་གཉིས་དེ་གོང་དུ་ད་གཞན་ལ་ནི་བཤད་ཀྱི་ཡིན་ཟེར། དེ་ལ་བཤད་མི་དགོས་པ་ཅིག་ད་འདི་འདྲ་ཡིན་ཏེ། ད་གསུམ་པ་ལ་བཞི་སྟེ། གསུམ་པ་ལ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། བཞི་སྟེ་འབྱུང་ཁུངས་ཀྱི་ཁོག་དབུབ་པ་དང་དམ་ཆོས་ཀྱི་མིག་གསལ་བ་དང་རྩ་བའི་མདོ་བཟུང་བ་དང་ཚིག་དོན་གྱི་གཞུང་སྲོང་བ་དང་སྟེ། གསུམ་པ་བཞི་ལ་དེ་ག་རེ་བྱེད་དགོས་རེད་ལབ་ན། དང་པོ་འབྱུང་ཁུངས་ཀྱི། ད་འདུལ་བའི་འབྱུང་ཁུངས་དང་འདུལ་བའི་རྒྱུད་ཁུངས་དེ་ག་རེད་ལབ་ན། ད་ང་ཚོ་ནམ་རྒྱུན་བཤད་གི་རེད་བ། ཡིད་ཆེས་ཁུངས་ནི་མ་ཤེས་ན་ཡིད་མི་ཆེས་པའི་རྒྱུ་རུ་འགྱུར་ལབ་གི་ར། ད་ཡིད་ཆེས་ཁུངས་ནི་བཤད་དགོས་གི་རེད་ལབ་གི་རེད། ཡིད་ཆེས་ཁུངས་ནི་དེ་ད་འབྱུང་ཁུངས་འདུལ་བའི་འབྱུང་ཁུངས་ག་རེ་རེད་ཟེར། སྟོན་པ་ཁྲི་ཚུལ་བརྒྱད་ཀྱི་འདུལ་བ་ག་རེ་བླངས་ནས་དེ་ནས་མར་ག་རེ་བྱས་ནས་དར་རེད་ཟེར། རིམ་པས་བཞིན་དུ་གི་ད་འདུལ་བ་ཞང་ཞུང་ལ་ག་རེ་དར་རེད། སྟག་གཟིག་ལ་ག་རེ་དར་རེད། དེ་ནས་བོད་ལ་དེ་ནས་སྟོད་སྨད་ད་མདོ་སྨད་དང་ནི་སྟོད་དབུས་གཙང་དང་འོ་དེ་འདྲའི་གི་ཆེད་དེ་ནས་ད་དེ་མཁན་ཆེན་དེ་ཚོ་ལ་རིམ་པ་མང་པོ་ཡོད་བ། འོ་དེ་འདྲའི་གི་ཐོག་ནས་འབྱུང་ཁུངས་ཀྱི་ཁོག་དབུབ་པ་ལོ་དེ་ཁོ་ད་དེ་མ་རྩ་འདྲ་དང་འདི་འདྲའི་ཕྱིན་འདི་འདྲའི་བྱུང་རེད་ད་ཟེར་ནས་བཏང་ཡ་ཅིག་རེད་བ། དམ་ཆོས་ཀྱི་མིག་གསལ་བ་ལ་དེ་ད་ལྟ་ག་རེ་ཆེད་དུ་བྱེད་ཀྱི་རེད་ཟེར། ད་ང་ཚོ་ད་ལྟ་ཆེད་མི་གསལ་འདི་ལ་རོ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་དེ་ད་འདུལ་བ་སྲུང་ཉམས་ལེན་བྱེད་དགོས་རེད། འདུལ་བ་ཐུགས་དམ་བྱེད་དགོས་ལབ་ན་རེད། དེ་འདི་བྱས་ནས་ཡོང་གི་ཡོད་རེད་བ། དེ་བྱས་ཏེ་ད་མིག་རྩ་མིག་པ་མིག་པ་གང་རེད་ཟེར། མིག་པ་དེ་རྩ་བ་ལ་དེ་ད་སོ་སོ་གི་རྩ་ག་ཟེར་ནས་ད་འདི་ལ་བརྟག་དཔྱད་དང་ཞིབ་འཇུག་ལབ་ན་རེད། བཙལ་འཚོལ་བྱེད་པ་འདི་རེད། ད་རྩ་ཡི་མདོ་སོང་བ་ལ་དེ་ད་གང་ལྟར་ཡིན་ན་མདོ་འདི་ན་འདི་འདྲས་ཅིག་རེད་ད་ལ་ནི་ཞུ་ཡས་ཅིག་དགོས་ཀྱི་ཡོད་ར། ང་ཚོ་སྐད་ཆ་ག་རེ་ཡོད་ཤེ་ན་དང་པོ་རྒྱས་བཤད་མང་པོ་ཅིག་བཤད། དེ་ནས་རྗེས་ལ་མདོ་འདི་ན་འདི་འདྲས་ཅིག་དེ་རེད་ད་ལ་ནི་ཞུ་ཡས་ཅིག་ཡོད་རེད། དེ་ཡིན་དུས་ག་ལ་རྩ་ཡི་མདོ་སོང་བ་ལ་ཡ་དེ་ཙི་རེད། དེའི་ནང་བཞིན་ཚིག་དོན་གྱི་གཞུང་སྲོང་བ། ད་ཚིག་དང་དོན་གཉིས་ཀའི་གི་ཟུང་འབྲེལ་བྱས་ནས་གཞུང་ངོ་ནས་ཀྱི་བསྟན་སྟངས་ག་རེ་ཡིན་པ་དེ་མ་གཞུང་སྲོང་ལ་ན་གཞུང་དེ་བསྟན་གྱི་ཡིན་ཟེར་ནས་འོ་དེ་འདྲས་ཅིག་གསུངས་པ་རེད། དེ་ཚོ་རྫོགས་མ་རེད་བ། འོ་ཡ་ད་དེ་རིང་དེའི་ངོ་ནས་བཞག་ན།